ལའོ། གསན་གཟིགས་གནང་མཁན་ཚང་མ་ལ་ཡ་གུས་པ་བསྟན་འཛིན་དབང་འདུས་ཀྱིས་འཚམས་འདྲི་ཞུ་གི་ཡོད། དེ་རིང་དེ་རང་ངོས་ནས་གསལ་བསྒྲགས་ཅིག་ཞུ་ཡག་གི་འདོད་པ་བྱུང་། སླེབས་ལ་ཉེ་བའི་ཕྱི་ཟླ་12ཀྱི་ཚེས་10། ད་ཉི་མ་གཉིས་གསུམ་ཅིག་མ་གཏོགས་ལྷག་མི་འདུག་དེ་ཡིན་དུས་ཙམ་པ་དམིགས་བསལ་གྱི་བྱང་ཨ་རིའི་མངའ་ཁུལ་ལ་བཞུགས་མཁན་ཚང་མས་ཀྱིས་ད་དྲ་ལམ་བརྒྱུད་ནས་ད་མ་གོ་མ་ཐོས་མེད་པ་གསལ་བསྒྲགས་དེ་གསན་ཡག་བྱུང་ཡོད་རེད། ཡོང་རྒྱུ་གི་ཕྱི་ཟླ་12ཚེས་10འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ཡ་ཨ་རི་ནིའུ་ཡོག་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡ་རེད་འདུག་གཞི་རྒྱ་ཆེ་བའི་ལས་འགུལ་འདི་ཕི་ལ་ཌེལ་ཕི་ཡ་ནས་འགོ་བཙུགས་བྱས་ཨ་ནི་ནིའུ་ཡོག་བར་དུ་མོ་ཊ་གི་སྒང་ལ་ཡ་ད་བོད་ཀྱི་རྩ་དོན་གྱི་དྲིལ་བསྒྲགས་སྤེལ་ཡ་གི་ལས་འགུལ་རིམ་པ་ཅིག་འདུག་ཁོང་རྣམ་པས་བརྩམས་ཤག་དེ་ཡིན་དུས་ཙམ་པ་འདི་འདྲའི་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་དུས་ཙམ་པ་བོད་མི་ཡོད་དོ་ཅོག་ཚང་མ་རྡོག་རྩ་གཅིག་ལ་སྒྲིལ་བྱས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ཞེན་ཁོག་ལ་རྒྱ་སྟོན་དགོས་ཡ་དེ་ད་གནད་འགག་ཆེ་ཤོས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་མོ་ཊ་100མ་ཟིན་ཙམ་ཅིག་འདུག་སླེབས་ཀྱི་ཡོད་ས་རེད། འདི་ནང་བཞིན་གྱི་མི་མང་ཡང་ཧང་སང་ཡ་གི་ཨ་ནི་རྒྱབ་སྐྱོར་དང་འདུ་འཛོམས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ཡར་ཕི་ལ་ཌེལ་ཕི་ཡ་ཕེབས་མ་ཐུབ་པ་ཡིན་ན་ཡང་དེ་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་མཉམ་འབྲེལ་རྒྱལ་ཚོགས་བར་དུ་ད་ལྟ་ཕི་ལ་ཌེལ་ཕི་ཡ་ནས་མར་ཨ་ནི་མོ་ཊ་ཚོ་འདུག་སེ་འབྱོར་བ་དང་། ཨ་ནི་དེ་ནས་མར་འབྲེལ་བ་རྒྱ་ནག་གི་གཞུང་ཚབ་ནས་མཉམ་འབྲེལ་རྒྱལ་ཚོགས་བར་དུ་མི་མང་གང་མང་མང་ཅིག་རྒྱབ་སྐྱོར་གནང་ཆེད་ཕེབས་དགོས་ཡ་དེ་2025ནས་2035ལོ་10དེ་ཆབ་སྲིད་ཀྱི་དཀྱོག་མཚམས་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། དེ་ལ་ཡང་ངེས་པར་དུ་ང་ཚོས་ཆ་ཤས་ལེན་དགོས་ཡ། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་རིང་དེ་ཚོགས་པ་དྲུག་གིས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་གོ་སྒྲིག་གནང་གི་འདུག་ཨ་ནི་གཙོ་བོ་ད་ང་རང་ཚོ་ཚང་མས་མཁྱེན་མཁྱེན་པ་རེད། དུས་རྒྱུན་ཡིན་ན་ནིའུ་ཡོག་ལ་ཡ་སྤྱི་ཟླ་12ཀྱི་ཚེས་10ལ་ག་དུས་ཡིན་ནའི་གཞོན་ནུ་གི་གཏན་འབེབས་ལས་འགུལ། ས་གནས་གཞོན་ནུ་གི་གཏན་འབེབས་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ན་ཡང་ད་རེས་ཚོགས་པ་དྲུག་ཐུན་མོང་གི་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་ཡོང་དུས་ཙམ་པ། དེ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཟེར་དེ་ལས་སླ་པོ་རྩ་ནས་ཡོད་མ་རེད། དེ་གྲ་སྒྲིག་བྱེད་ཡ་ལ་ཡ་ད་དཔེར་ན་ཚོགས་པ་དྲུག་འདྲ་བོ་ཅིག་གིས་ད་གྲ་སྒྲིག་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། ད་ཡོང་རྒྱུ་གི་ཉི་མ་འདི་མ་གཏོགས་ཨ་ནི་འདས་པའི་གི་དུས་ཡུན་ནང་ལ་ཡ་འཆར་གཞི་ག་འདྲས་བཀོད་ཡོད་མེད། ཚོགས་འདུ་ཚོགས་ཡ་ལ་དུས་ཚོད་ག་ཚོད་བཏང་ཡོད་མེད། ཨ་ནི་མི་རེ་ཟུང་གིས་ད་དངོས་སུ་ད་ལག་པས་ལས་བྱས་ད་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཐོག་ལ་དཀའ་ལས་ག་འདྲས་རྒྱག་ཡོད་མེད། དེ་ཚོ་ལས་སླ་པོ་ཅིག་མདུན་ལ་མཐོང་གི་མ་རེད། དེ་ཡིན་དུས་ཙམ་པ་སང་ཉིན་ཡོང་རྒྱུ་གི་ལས་རིམ་འདི་ཉི་མ་གཅིག་ཐོན་བསྡད་ཡ་དེ་གི་རྒྱབ་ལ་ཡང་ཟླ་བ་བརྒྱུད་བྱས་ཨ་ནི་དཀའ་ལས་རབ་དང་རིམ་པ་བརྒྱབ་བསྡད་པ་ཅིག་ཆགས་ཡོད་རེད། འདི་འདྲའི་གི་ཨ་ནི་འགན་བཞེས་མཁན་གྱི་བློས་བཏང་གནང་མཁན་ཚོ་གི་ཨ་ནི་གི་བློས་བཏང་གནང་བ་དེ་ལ་ང་ཚོ་མི་མང་གི་ངོས་ནས་ཉི་མ་གཅིག་དུས་ཚོད་བཏང་མ་ཐུབ་ན་ཨ་ནི་དཔེ་ག་རེ་ཞུ་དགོས་རེད། ད་གནས་སྟངས་སྐྱོ་བོ་རེད། དེ་ཡིན་དུས་ཙམ་པ་དེ་ལ་ཡང་ངེས་པར་དུ་ད་ང་རང་ཚོ་བོད་ལ་བསམ་བྱས་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ཞེན་ཁོག་ལ་རྒྱ་ཡོད་པའི་གི་ཐོག་ནས་ཨ་ནི་ངེས་པར་དུ་མཉམ་ཞུགས་གནང་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། གོང་དུ་ཞུས་པ་ནང་བཞིན་སྤྱི་བཏང་ས་གནས་གཞོན་ནུ་གི་གཏན་འབེབས་ལས་འགུལ་ཆགས་ཡོད་རེད། ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་འདི་འདྲའི་གི་ཨ་ནི་ཁོང་རྣམ་པས་དཀའ་ལས་བརྒྱབ་གྲ་སྒྲིག་བྱས་བཞག་དུས་ང་ཚོ་གི་མི་མང་གིས་མཉམ་ཞུགས་མ་བྱས་པ་ཡིན་ན་ལས་རྒྱུ་འབྲས་ལ་ལག་ཐག་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་གྲ་སྒྲིག་བྱས་ལ་ལས་སླ་པོ་རྩ་ནས་ཡོད་མ་རེད། ལོ་བདུན་གྱི་སྔོན་ལ་ཡ་2017གྱི་སྤྱི་ཟླ་12ཀྱི་ཚེས་10ལ་ཡ་ཡང་ཧང་སང་ཡག་གི་གཞི་རྒྱ་ཆེན་པོའི་ལས་འགུལ་ཅིག་སྤེལ་ཡོད་རེད། དེ་དུས་ཆ་བཞག་ན་བོད་ལ་སྐུ་ལུས་མེ་མཆོད་ཕུལ་མཁན་གྱི་མི་རེ་རེ་གི་གྲངས་ཀ་བཞིན་དུ་རོ་སྒམ་100ལྷག་ཙམ་ཅིག་རོ་སྒམ་བཟོས་བྱས་ཨ་ནི་རྦད་དེ་མཉམ་འབྲེལ་རྒྱལ་ཚོགས་ནས་ཡར་འདུག་སེ་བྱས་བྱས། འདིའི་སྐབས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་དངོས་སུ་ཕེབས་བྱས་གཏམ་བཤད་གནང་བ་དང་། ཨ་ནི་དེ་འདྲ་གི་ཧང་སང་ཡག་གི་མི་འདུ་འཛོམས་ཆེན་པོ་བྱུང་བ་དང་། ཧང་སང་ཡག་གི་གཞིས་ཆགས་ཆེན་མོ་ཞིག་ལ་ལས་འགུལ་སྤེལ་ཡོད་རེད། ཨ་ནི་དེ་དུས་རྐང་གཙོ་བོ་གི་གཞོན་ནུ་འགན་འཁྱེར་ཡོད་རེད། དེ་ནང་བཞིན་ད་ད་རིང་ཨ་ནི་ཚོགས་པ་དྲུག་ཨ་ནི་གཞོན་ནུ་ཡི་དེ་ནང་ཡོད་རེད་བ། གཞོན་ནུ་གི་གཏན་འབེབས་ལས་འགུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གཞོན་ནུ་རྒྱུན་ལས་ཚོ་གིས་ལྷག་བསམ་རྣམ་དག་འགན་འཁྱེར་གྱི་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ད་ང་ཚོ་གིས་མ་མཐོང་བར་རྒྱབ་ལོགས་ལ་ཡ་ད་དངོས་སུ་དཔེ་གྲ་སྒྲིག་བྱེད་མཁན་དུས་ཚོད་བཏང་མཁན་ཧང་སང་ཡག་གི་མང་པོ་ཡོད་རེད། དེ་གའི་ཚང་མ་ལ་ཡ་གུས་པ་སྒེར་གྱི་ངོས་ནས་ལས་འགུལ་ལ་ཡ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་མཁན་ཡོངས་སུ་གྱུར་པ་ལ་སྙིང་ཐག་པ་ནས་དགའ་མོས་དང་གུས་འདུད་ཞུ་གི་ཡོད། བྱས་ཙང་ཨ་ནི་དེའི་གོ་སྐབས་ཟིན་བྱས་དེའི་གྲ་སྒྲིག་བྱེད་མཁན་གྱི་དེ་ནང་ལ་ཡ་ག་རེ་ཞུ་དགོས་རེད། བློས་བཏང་བྱེད་མཁན་དངོས་གནས་ག་རེ་ཞུ་དགོས་རེད། མིང་སྐམ་པོ་ཙམ་གྱི་ཆེད་དུ་མ་ཡིན་པ། དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་ཤ་ཚ་ཞེན་ཁོག་ལ་རྒྱ་གི་ཐོག་ནས་ཨ་ནི་བློས་བཏང་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་སང་ཉིན་མི་མང་པོ་ཕེབས་གང་མང་མང་ཕེབས་པའི་རེ་བ་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།